འོ་ན་བཀྲ་ཤིས་བདེ་ལེགས་དང་ལྡན་པར་གྱུར་ཅིག་རྒྱལ་བ་ཀུན་གྱི་བློ་གྲོས་གཅིག་བསྡུས་པ། མགོན་པོ་གསུམ་གྱི་དབང་ཕྱུག་གཞན་རྒྱ་མཚོར། དབྱིངས་ཀྱི་ཡན་ལག་འབྱམས་ཀླས་རྣམ་འགྱུར་གྱིས། ཆོས་འཁོར་ཡོངས་སྟོང་བཀའ་བརྒྱུད་མཆོག་ལ་འདུད། སྒྲུབ་ལ་བརྩོན་པ་ཤུགས་དྲག་པས། མངོན་པར་རྟོགས་པ་མཆོག་བརྙེས་ཏེ། གྲུབ་པའི་དབང་ཕྱུག་ཀུན་གྱི་རྗེ། དགྱེས་པ་རྡོ་རྗེ་ལ་ཕྱག་འཚལ། དེ་ལ་གངས་ཅན་གྱི་ལྗོངས་ཆེན་པོ་འདིར་གང་ན་བཞུགས་པའི་བླ་ན་མེད་པ་བྱང་ཆུབ་ཀྱི་གཞལ་མེད་ཁང་དུ་གདོན་མི་ཟ་བར་འཇུག་པ། རྡོ་རྗེ་ཐེག་པའི་གདམས་ངག་ཟབ་དགུ་ཐ་མར་བསྡུས་ནས་འདོམས་པར་མཛད་པའི་སྙིང་པོ་དོན་གྱི་བསྟན་པ་མ་དྲོས་མཚོ་ལྟར་རྒྱས་པ་དཔལ་འཛིན་པ་ལ་མཚུངས་ཟླ་མ་མཆིས་པ་ནི། མངའ་བདག་མར་པ་བཀའ་བརྒྱུད་རིན་པོ་ཆེ་ཞེས་འཇིག་རྟེན་གསུམ་དུ་སྙན་གྲགས་ཀྱི་རྔ་བོ་ཆེ་ཁྱབ་པ་འདི་ཉིད་ཡིན་ལ། དེ་ཡང་བཅོས་མིན་འཆིང་བ་ཐམས་ཅད་གླང་པོའི་ཁྱུ་མཆོག་གི་འདམ་བུའི་ཚལ་ལྟར་མཛེས། སངས་རྒྱས་ཐམས་ཅད་འཚང་རྒྱ་བར་གང་ན་བྱོན་པའི་ཕྱུར་ལམ་ཆེན་པོ་མཛུབ་ཚུགས་སུ་བསྟན། སློབ་རིས་སུ་གཏོགས་སོ་ཅོག་ཐམས་ཅད་ཆོས་བརྒྱད་ཀྱི་ཐལ་བ་རླུང་ལ་བསྐུར། རི་ཡི་བུ་བྱས། ན་བུན་གྱི་གོས་གྱོན། ལྟོ་གོས་གཏམ་གསུམ་ལ་གྱོང་བསྐུར། ལུས་འདུ་འཛི་ངག་བྲེ་མོ་སེམས་རྣམ་རྟོག་ལས་དབེན་པའི་མཚམས་པོ་ཆེ་ལེགས་པར་བཅད་ནས། སྟན་ཐོག་གཅིག་ཏུ་སྤང་ལ་བེ་ཧོར་བཏབ་པ་ལྟར་དུ་ཚོགས། དེས་བླ་མས་བསྟན་པའི་གདམས་ངག་གི་བདུད་རྩི་སྙིང་ལ་བཞག་ནས། བརྒལ་དཀའ་སྲིད་པའི་ར་བ་ཐོགས་པ་མེད་པར་བྲལ་ཏེ་ཟུང་འཇུག་རྡོ་རྗེ་གི་གོ་འཕང་ཞེས་ཡིད་ཟབ་པ་ཐར་པའི་ལམ་ཆེན་དེར་སོང་བ་ལ་རྩོད་པ་མེད་པར་གྲུབ་ཐོབ་གང་གཱའི་ཀླུང་གི་བྱེ་མ་སྙེད་སྔར་བྱུང་ཕྱིས་འབྱོན་པར་འགྱུར། ད་ལྟར་འབྱུང་བཞིན་པ་འདི་ཀ་ལགས་ན། དེ་ལྟ་བས་ན་སྔོན་བྱུང་གྲུབ་པའི་འཁོར་ལོས་སྒྱུར་བ་དེ་དག་གིས་ཨ་ཝམ་ཟུང་དུ་འཇུག་པའི་ཡེ་ཤེས་ཀྱི་སྡོམ་པ་མངོན་དུ་མཛད་པའི་ཉམས་མཆོག་རྡོ་རྗེའི་འཁོར་རྣམས་གྲུབ་པའི་སྐྱེས་བུ་གཅིག་ནས་གཅིག་ཏུ་བརྒྱུད་དེ་གསུང་རྒྱུན་མ་ཉམས་པར་འཕེལ་བའི་དབྱངས་ཀྱི་རྟ་ལ་དྲངས་ཏེ་ལེན་པ་འདི་ཡི་ཁུངས་ཀྱང་། སྤྱིར་བསྟན་པའི་མངའ་བདག་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཟབ་རྒྱས་མཐའ་དག་ཀྱང་། གསུང་ཆོས་དུང་ཆོས་ཀྱི་དུང་ལས་གྲུབ་པ་དཔལ་གྱི་འཁོར་ནི་དབྱངས་ཀྱི་ཡན་ལག་རྒྱ་མཚོ་སྙེད་པ་དང་། གསུང་རབ་ཡན་ལག་12ཀྱི་ཡ་གྱལ་གཅིག་གི་དབྱངས་ཀྱི་སྙེད་པ་སྡེ་རུ་གྲགས་ཤིང་གྲུབ་པ་དང་། འདུལ་བའི་སྡེ་སྣོད་རྣམས་ལས་ཀྱང་ཆོས་ཀྱི་བློ་འདི་མ་ཤེས་པར། དབེན་པའི་གནས་སུ་བསླབ་པར་བྱ་ཞེས་དང་། རྒྱུན་ཆགས་གསུམ་པ་དབྱངས་ཀྱི་ང་རོ་དང་བཅས་ཏེ་འདོན་པར་བྱའོ་ཞེས་བྱུང་ཞིང་། སངས་རྒྱས་ཕལ་པོ་ཆེ་ཡི་ཆོས་ཀྱི་རྣམ་གྲངས། རྒྱལ་སྲས་ཀུན་ཏུ་བཟང་པོ་སྤྱོད་པ་སྨོན་ལམ་གྱི་རྒྱལ་པོ་ལས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་ཐོབ། ཅེས་གསུངས་པ་སོགས་ཐེག་པ་ཆེ་ཆུང་གི་སྡེ་སྣོད་དུ་མ་ནས་དཀོན་མཆོག་བསྟོད་པའི་སྒྲ་དབྱངས་དང་། དམ་པའི་ཆོས་ཀྱི་སྒོ་སྟོན་པ་དབྱངས་ཀྱི་ང་རོ་དང་། སྙན་པའི་གདངས་ཀྱིས་འདོན་པ་དང་། འདོན་པ་དང་། ཉེ་བར་སྟོན་པ། ལུང་འབོགས་པ། ཁ་ཏོན་རྒྱས་པར་གསུངས་ཀྱང་། ཁྱད་པར་ཟབ་མོ་རྡོ་རྗེ་ཐེག་པའི་ཡང་རྩེ་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་རབ་འབྱམས་རྣམས་ལས་ཚོགས་ཀྱི་འཁོར་ལོ་དང་། དཔའ་བོ་དང་དཔའ་མོའི་དགའ་སྟོན་གྱི་ཚེ་རྡོ་རྗེ་གླུ་བླངས་པའི་རྣམ་གཞག་མཐའ་ཡས་པ་ཅིག་གསུངས་པ་དཔེས་མཚོན་ན། རྗེ་བཙུན་རྩ་རྒྱུད་བརྟག་པའི་ལས་སུ་མ་ལེའུ་བཞི་པར། རྡོ་རྗེ་ཆོས་དང་སངས་རྒྱས་དང་། རྣལ་འབྱོར་མ་དང་མ་མོ་ཡི། གླུ་དང་གར་ནི་འདི་དག་གིས། ལེགས་པར་གླུར་བླངས་གང་ཡང་ས་ཞེས་དང་། ཧེ་རུ་ཀ་འདུས་པའི་རྒྱུད་ལས། གླུ་དང་གར་དང་སྤྱོད་པ་ཀུན། རྒྱལ་བའི་མཛད་པ་མ་གྱུར་མེད། ཅེས་གསུངས་པ་སོགས་དཔག་ཏུ་མེད་དོ། དེ་ཡང་རྒྱ་གར་འཕགས་པའི་ཡུལ་དུ་རྒྱལ་བས་ལུང་བསྟན་པའི་རྣལ་འབྱོར་གྱི་དབང་ཕྱུག་བརྒྱད་དང་། ཚོགས་ཀྱི་འཁོར་ལོ་འདུ་བ་གཅིག་ཏུ་གྱུར་པའི་རྣལ་འབྱོར་ཕོ་མོ་84སོགས་བསམ་གྱིས་མི་ཁྱབ་པ་དག་གིས། དོ་ཧ་རྡོ་རྗེའི་མགུར་སྔོན་གྱི་སློབ་དཔོན་སྐྱེས་མཆོག་བཀའ་དྲིན་ཅན་རྣམས་ཀྱི་བོད་དུ་གྱུར་པ་ཇི་སྙེད་མངོན་སུམ་དུ་བཞུགས་པས་ཀྱང་ཤེས་ལ། ཁྱད་པར་བཀའ་བརྒྱུད་རིན་པོ་ཆེ་ཡི་རྟོགས་པ་རྡོ་རྗེའི་མགུར་འདི་དག་ཐོས་པ་ཙམ་གྱིས་དད་པའི་དྲན་པ་སོགས་ཡེ་ཤེས་ཀྱི་ངེས་ཤེས་ཀྱིས་ཉམས་ཀྱི་ངར་ཐོན་རྟོགས་པའི་དཔའ་སྐྱེད། མདོར་ན་རྒྱུད་སྡེ་རྒྱ་མཚོའི་སྙིང་ཁུ། མཁས་གྲུབ་གསལ་བའི་དགོངས་དོན། མཁའ་འགྲོ་འབུམ་གྱི་སྲོག་སྙིང་སྙིང་ཁྲག་ཐར་ལམ་གསལ་བའི་སྒྲོན་མེ། སྐལ་ལྡན་དབང་རྣོན་ཐོས་པའི་མིག་ལ་འཆིང་བ་ཐམས་ཅད་ལས་རྣམ་པར་གྲོལ་ཏེ་ད་ལྟ་རང་འཚང་རྒྱ་ནུས་པ་ཤ་སྟག་ལགས་སོ། དེ་ལྟ་བུའི་མགུར་གྱི་སྤྱི་ཆིངས་ཀྱི་དོན་ལྔ་སྟེ། མགུར་ལེན་པའི་དགོས་པ། མགུར་བླང་བའི་དུས། མགུར་ཇི་ལྟར་བླང་བ། མགུར་ལེན་དུས་ཀྱི་བསམ་པ། མགུར་སྤྱི་དང་བྱེ་བྲག་གི་དོན་ནོ། དེ་ལ་དང་པོ་མགུར་ལེན་པའི་དགོས་པ་ནི། ཕྱི་རོལ་གདོན་གྱི་བར་ཆད། འབྱུང་བ་ལུས་འཁྲུགས་ཀྱི་བར་ཆད། ཏིང་ངེ་འཛིན་སེམས་ཀྱི་བར་ཆད་ཀྱི་གཡུལ་ལས་རྒྱལ་ཞིང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྲུང་མ་ཐམས་ཅད་ཀྱིས་མི་ཚེ་བཅད་པས་དགེ་བའི་ཕྱོགས་མཐའ་དག་རྣམ་པར་འཕེལ་བར་འགྱུར། གནས་སྐབས་སུ་ཚེ་རིང་བ་དང་ནད་མེད་པ་དང་བསམ་པ་ཐམས་ཅད་འགྲུབ་པ་དང་རལ་གྲི་ལ་སོགས་པའི་གྲུབ་པ་བརྒྱད་ཐོབ། སྣང་བ་དབང་དོན་དུ་སྙན་པ་སོགས་ཕྱིར་ཁྱབ། འཕྲིན་ལས་འདོད་དགུར་འགྱུར། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་པདྨའི་མཚོ་ལ་ངང་པ་ལྟར་འདུ་ཞིང་། ཞེན་ཆགས་མེད་ཅིང་ལོངས་སྤྱོད་ཀྱི་ཆར་འབབ། ལམ་གོང་མ་གོང་མའི་ཡོན་ཏན་འབད་མེད་དུ་སྐྱེ་ཞིང་། ཆོས་ཉིད་ཀྱི་དོན་རྟོགས། མཐར་ཐུག་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པའོ། གཉིས་པ་མགུར་བླང་བའི་དུས་ནི། རྩ་བའང་བརྒྱུད་པའི་བླ་མའི་དུས་ཆེན་དང་རྒྱལ་བའི་དུས་ཆེན་བཞི་སོགས་དང་། དཀྱིལ་འཁོར་ཆེན་པོ་སྒྲུབ་ཅིང་མཆོད་པ་ལ་འཇུག་ཅིང་དབང་བླང་བའི་རྗེས་ཐོག་དབང་བསྐུར་བ་དང་རབ་ཏུ་གནས་པ་དང་ཚོགས་ཀྱི་འཁོར་ལོ་དང་ཐུན་མཚམས་དང་སྐྱོ་སངས་དང་། བརྟུལ་ཞུགས་ཀྱི་སྤྱོད་པ་བྱེད་པའི་དུས་ལ་སོགས་པར་ལེན་པའོ། གསུམ་པ་མགུ་བར་ཇི་ལྟར་བླང་བའི་ཚུལ་ནི་ལུས་ངག་གི་རྣམ་འགྱུར་ཡིན་ཏེ། ལུས་ཀྱི་ལས་སུ་བཀའ་བརྒྱུད་རིན་པོ་ཆེ་རིགས་ཀྱི་དབང་དང་བསྒོམ་བྱ་རྒྱུན་ཆགས་དང་ཆོས་གོས་རྣམ་གསུམ་བྱུང་། ལུས་གནད་རྣམ་པར་སྣང་མཛད་ཀྱི་ཆོས་བདུན་བཅས་ཏེ་ལེན། ངག་གི་ལས་སུ་བྱིན་རླབས་དུང་གི་བརྒྱུད་པ་བླ་མ་གྲུབ་པའི་འཁོར་ལོས་སྒྱུར་བ་རྣམས་ཀྱི་གསུང་རྒྱུན་ཉམས་པ་མེད་པ། སློབ་དཔོན་མཁས་པ་དག་གི་ཞལ་ལས་ལེགས་པར་བསླབས་པ། འགལ་འཁྲུལ་ནོར་བའི་སྐྱོན་དང་བྲལ་བ། དེང་དུས་ཉན་པ་པོ་རྣམས་ཀྱི་སྣང་བ་ཆོས་སུ་འགྱུར་བ། བྱིན་རླབས་ཀྱི་ཟིལ་ཆེན་འབེབས་པ། ཉམས་རྟོགས་རྩོལ་མེད་དུ་སྐྱེ་བ། རྣ་བར་སྙན་ཅིང་ཡིད་ལ་འབབ་པར་ལེན་པའོ། བཞི་པ་མགུ་བར་ལེན་པའི་དུས་ཀྱི་བསམ་པ་ནི་ཡིད་ཀྱི་ལས་ཏེ། ཐོག་མར་དབང་གི་ཡེ་ཤེས་དྲན་པར་བྱས་ལ་ཅུང་ཟད་གཟེངས་བཏོད་དེ་གསོལ་བ་བཏབ་པ་གཅིག་པུས་འཁོར་འདས་ཀྱི་བདེ་ལེགས་ཐམས་ཅད་འབྱུང་བ་དང་། བཀའ་བརྒྱུད་ཡིད་བཞིན་ནོར་བུ་ལ་མི་ཕྱེད་པའི་དད་པ་དང་། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ། སྣང་བ་དང་མི་སྣང་བའི་སེམས་ཅན་ནམ་མཁའི་མཐས་ཀླས་པ་དག་ལ་ཆོས་ཀྱི་སྦྱིན་པ་བཏང་བ། ལུས་ལྷ། ངག་སྔགས། སེམས་ཆོས་ཉིད་ཀྱི་དཀྱིལ་འཁོར་གསུམ་དང་མ་བྲལ་ཞིང་། ཁྱད་པར་རིག་སྟོང་ཟུང་འཇུག་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་ལས་མ་གཡོས་པར་ལེན་པའོ། ལྔ་པ་མགུ་བར་སྤྱི་དང་བྱེ་བྲག་གི་ཐོག་ནས་ཡིད་ཆེས་མོས་གུས་བསྐྱེད་པའི་ལོ་རྒྱུས་རྣམ་ཐར། ཐར་ལམ་སྣང་བར་མཛད་པའི་དྲང་དོན་རྒྱུ་འབྲས། རྣམ་མཁྱེན་འབྲས་བུའི་དངོས་རྒྱུ་ཀུན་རྫོབ་བྱང་སེམས། ཞི་བདེ་ལྷན་སྐྱེས་ངོ་སྤྲོད་པ་བདེ་སྟོང་ཕྱག་ཆེན། རང་རིག་ལྷན་སྐྱེས་མཛུབ་གཟུགས་སུ་སྟོན་པ་གནས་ལུགས་ཕྱག་ཆེན་སོགས། མདོར་ན་རྒྱལ་བའི་གསུང་རབ་འོ་མ་རྒྱ་མཚོ་བསྲུབས་པ་ལས་བྱུང་བའི་མར་གྱི་སྙིང་པོ་ལྟ་བུ་ཤ་སྟག་ཡིན་པས། གོང་མའི་གསུང་ཡིག་རྙིང་ཁུངས་ཐུབ་སོར་བཞག་སྟེ། ངག་གི་ལམ་ནས་ལྷག་ཆད་མེད་པར་བསྒྲགས་པ་ཉིད་ལས་སུ་ཞིག་དགེ་པོ། ཡིན་ཡང་སྔ་རབས་རྩོད་པའི་གསུང་སྒྲོས་ལ། ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་ཆོས་ཉིད་གདོད་མའི་གནས་ལུགས་ཀྱི་མགུར་དུ་གསུངས། བདེ་མཆོག་འཁོར་ལོ་ཏི་ལི་པའི་ཟུང་འཇུག་ལྷན་སྐྱེས་ཡེ་ཤེས་ཀྱི་ངོ་སྤྲོད་དུ་གསུངས། རྡོ་རྗེ་སེམས་དཔའ་ནཱ་རོ་པའི་འབྱུང་བ་རོ་སྙོམས་ཀྱི་གདམས་ངག་ཏུ་གསུངས། རྗེ་བཙུན་ལོ་ཙཱ་བ་ཆེན་པོ་སྲིན་པོ་མཚམས་སྦྱོར་གྱི་ཟབ་དོན་དུ་གསུངས། གསང་བ་འདུས་པ་མི་ལ་ཆེན་པོའི་རླུང་སེམས་དབྱེར་མེད་ཀྱི་མན་ངག་ཏུ་གསུངས། གསུང་གི་རྡོ་རྗེ་སྒམ་པོ་པའི་ཏིང་འཛིན་ཞི་མཆོག་གི་ལམ་སྲོལ་དུ་གསུངས། ལོག་པར་དེ་སར་དཔའ་རི་ཕག་མོ་གྲུ་པ་དང་ཀླུ་སྒྲུབ་གཉིས་པ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་སོགས་བཀའ་བརྒྱུད་གོང་མ་རྣམས་ཀྱིས་སྟོང་ཉིད་རྟེན་འབྲེལ་གྱི་ཆོས་ཚུལ་དང་། མོས་གུས་རྟོགས་པ་རོ་མྱང་། སྟོང་ཉིད་སྙིང་རྗེ་ཟུང་འཇུག་རྒྱུ་འབྲས་དབྱེར་མེད། མི་རྟག་ངེས་འབྱུང་ཞེན་ལོག་བླ་མ་རང་སེམས་དབྱེར་མེད། གེགས་སེལ་བོགས་འདོན་སོགས་ཀྱི་ཉམས་མགུར་ཅི་རིགས་པར་གསུངས། དེ་དག་གཙོ་ཆེ་བའམ་མཚོན་པ་ཙམ་སྟེ། རྗེ་བཙུན་ཆེན་པོ་མི་ལས་མགུར་ཆེན་11000་གསུངས་པ་ཁྲི་ཕྲག་གཅིག་པོ་མཁའ་འགྲོའི་འོག་མིན་དུ་སྤྱན་དྲངས། སྟོང་གསུམ་གྲགས་འོད་ཚེ་རབས་ལོ་རྒྱུས་ཀྱི་དོན་དུ་བཞག་སྐད་ན། དེ་དག་གི་ཚིག་དོན་གྱི་ཕར་མཐའ་སུ་ཞིག་གིས་འཛིན་པར་ནུས། དེ་ལས་མཉམ་མེད་དྭགས་པོ་བཀའ་བརྒྱུད་པ་སོ་སོ་རང་རང་གི་དོན་བརྒྱུད་ཀྱི་ཕྱག་བཞེས་མགུར་ཆེན་གྱི་ཁྲིད་ཀ་ཅི་རིགས་པར་བཞུགས་མོད། འདིར་སྒྲུབ་བརྒྱུད་འབྲི་གུང་བཀའ་བརྒྱུད་ཀྱི་ཕྱག་བཞེས་ཉམས་མེད་ཁར་བཀའ་བརྒྱུད་གོང་མ་དག་གི་གསུང་མགུར་ཁག་ཁྲིགས་ཆགས་སུ་བཀོད་དེ་ཚུལ་གཅིག་ཏུ་བསྡེབས་པ་འདི་ལ། དང་པོ་གསོལ་འདེབས་མཆོད་བསྟོད་དང་བཅས་ཏེ་མགུར་གྱི་སྣ་འདྲེན། བར་དུ་ལོ་རྒྱུས་བྱུང་ཁུངས་དང་བཅས་ཏེ་མགུར་གྱི་ཁོག་ཕུབ། ཚིགས་བཅད་འབྲུ་སྣོན་དང་བཅས་ཏེ་མགུར་གྱི་གསལ་བཏབ། དུས་ཚོད་གནས་སྐབས་དང་བསྟུན་ཏེ་མགུར་གྱི་མཚམས་སྦྱར། མཐར་ཚོགས་འཁོར་བཀྲ་ཤིས་སྨོན་ལམ་དང་བཅས་ཏེ་མགུར་གྱི་ཆོ་ག་བསྡུ་བའོ། དེ་ལ་དང་པོ་བཀའ་བརྒྱུད་རྡོ་རྗེ་འཆང་ནས་བཟུང་བརྒྱུད་པའི་བླ་མ་རྣམས་ཀྱི་གསུང་མགུར་རྣམས་ཆད་ལྷག་མེད་པར་དབྱངས་སྙན་པོས་འདོན་པ་དང་། དེ་དག་གི་དོན་རྣམས་ཡིད་ལ་དགོངས་ཤིང་རང་རྒྱུད་ལ་ཅི་འདྲེས་འདྲེས་གནང་དགོས་པ་དང་། མངོན་པར་བྱང་ཆུབ་པའི་ཟླ་བའི་25་དག་ལ་ལྷག་པར་དུ་སྐྱོབ་པ་འཇིག་རྟེན་མགོན་པོ་འདི་ཉིད་ཤར་ཕྱོགས་མངོན་པར་དགའ་ཞིང་ཁམས་སུ་གཤེགས་པའི་དུས་མཆོད་ཆེན་མོ་དཔལ་ལྡན་བླ་མ་རྣམས་ཀྱི་ཐུགས་དགོངས་རྫོགས་ཤིང་བསྟན་པ་རྒྱས་པ་དང་། བསྟན་འཛིན་གྱི་སྐྱེས་བུའི་སྐུ་ཚེ་མཛད་འཕྲིན་ཡར་ཟླ་ལྟར་རྒྱས་ཤིང་འཇིག་རྟེན་འདི་ན་ཕ་རོལ་ཏུ་སོང་བའི་ཚེ་འདས་རྣམས་དང་། སྦྱིན་པའི་བདག་པོ་རྣམས་ཀྱི་འགལ་རྐྱེན་བར་ཆད་ཞི་བ་དང་། མཐུན་རྐྱེན་ལེགས་ཚོགས་གོང་ནས་གོང་དུ་འཕེལ་ཞིང་འཇིག་རྟེན་གྱི་ཁམས་འདི་ཡང་ཕན་པ་དང་བདེ་བའི་སར་དུ་མགུར་སྒྲ་ལེགས་པར་གྲུབ་པར་ཤོག།